ལྷོ་བྱང་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་ནས་ལོ་70་འཁོར་བའི་དུས་དྲན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕན་ཚུན་མཉམ་གནས་ཡོང་བའི་ཐུགས་སྨོན་མཛད་འདུག། རྒྱ་ནག་གཞུང་གིས་བོད་ནང་གི་བཀག་སྐྱིལ་ཁང་དང་བཙོན་ཁང་ཁག་དམ་དྲག་ཇེ་ཆེ་དང་རྒྱ་སྐྱེད་བཏང་བཞིན་ཡོད་པའི་རྣམ་པ་མངོན་པ་ཞིབ་འཇུག་གི་གྲུབ་དོན་ནང་གསལ་སྟོན་བྱས་འདུག། སུད་སི་ནང་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་འབྲི་གུང་འཕོ་བ་ཆེན་མོའི་ལྗགས་ལུང་སོགས་ཆོས་འབྲེལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་6་པའི་ཚེས་11་དང་། ཕྱི་ལོ་2023་ཕྱི་ཟླ་7་པའི་ཚེས་29་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་1950་ནས་53་བར་གྱི་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་ནས་མི་ལོ་70་འཁོར་བའི་དུས་དྲན་དང་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7་པའི་ཚེས་24་ཉིན་གསུང་འཕྲིན་ཞིག་སྩལ་གནང་མཛད་དེ། ལྷོ་བྱང་ཀོ་རི་ཡའི་རྒྱལ་ཁབ་གཉིས་ལ་ཞི་བདེ་མཉམ་གནས་ཡོང་བའི་ཐུགས་སྨོན་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་བྱང་ཀོ་རི་ཡའི་ཉམས་ཉེས་ཐད་ཞི་བདེ་དང་ཡུན་རིང་གི་ཐག་གཅོད་ཡོང་ཐབས་ཀྱི་ཐབས་ལམ་འཚོལ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་ཕེབས་ཡོད་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་རྒྱལ་པ་འཆི་མེད་རིག་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ལྷོ་ཀོ་རི་ཡ་གིས་གཙོས་ད་དེ་འདྲའི་གནས་ཚུལ་ངང་གནས་པའི་ད་རྒྱལ་ཁབ་མང་པོའི་ནང་ལ་ཨ་ནི་ག་རེ་ཟེར་རེད། ད་དཀའ་ངལ་ཡོད་རེད། དམག་འཁྲུག་གི། དེ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ད་རྒྱུན་ལྡན་གྱི་ད་ལུང་པ་དེ་ཚོའི་ནང་ལ་ཞི་བདེ་ལྷིང་འཇགས་ཡོང་བའི་ཨ་ནི་ཐབས་ཤེས་བྱས་ཏེ་ཡ་ཨ་ནི་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རང་རྒྱལ་གཞན་ཕམ་གྱི་ཨ་ཁུ་སི་ད་བསམ་བློ་དེ་འདྲ་མ་སྐྱེ་བ་བྱས། ཨ་ནི་གཉིས་ཕན་གྱི་བསམ་བློ་འཁྱེར་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ཞི་བདེ་ལྷིང་འཇགས་བསྐྲུན་ཐུབ་ཡས་དང་། དེའི་ཐོག་ནས་ཨ་ནི་འཛམ་གླིང་ནང་ལ་ཨ་ནི་ག་རེ་ཟེར་རེད། ཞི་བདེ་བསྐྲུན་ཐུབ་ཀྱི་རེད་འདུག་ཅེས་བཀའ་གནང་ཡོད་རེད། གསུང་འཕྲིན་ནང་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནི་འཛམ་གླིང་ཐོག་གོ་མཚོན་མེད་པ་བཟོ་རྒྱུ་དང་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུར་ཡོངས་གྲགས་ཀྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པའི་ཆ་ནས། ཕན་ཚུན་གྲོས་མོལ་སོགས་ཀྱི་ཐབས་ལམ་བརྒྱུད་ཀོ་རི་ཡའི་ཕྱེད་མའི་ཞི་བདེ་དང་བརྟན་ལྷིང་རྒྱུན་གནས་ཡོང་ཐུབ་པའི་ཐུགས་སྨོན་གནང་གི་ཡོད་པ་གསུངས་འདུག། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་དུ་དམ་དྲག་ཤུགས་ཆེ་རུ་བཏང་ཡོད་པ་དང་མཉམ་དུ། དེའི་ཆེད་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་རྒྱ་སྐྱེད་བཏང་ཞིང་། བདེ་འཇགས་ལྟ་སྐྱོང་སྲིད་ཇུས་ཟེར་བའི་མིང་ཐོག་ནས་བོད་ནང་དུ་སྟངས་འཛིན་དོ་ནན་བྱེད་བཞིན་ཡོད་པ། Rand Europe Research Institute ཞེས་པའི་ཁེ་མེད་ཉམས་ཞིབ་ལྟེ་གནས་ཁང་གིས་སྙན་ཐོ་རྒྱས་པ་ཞིག་བཏོན་གནང་འདུག། There are at least 79 prisons and detention centres across Tibet and our ཉམས་ཞིབ་ལྟེ་གནས་ཁང་དེ་ཡི་རྒྱལ་སྲུང་དང་བདེ་འཇགས་ཐད་ཀྱི་ཉམས་ཞིབ་ངེས་སྟོན་པ་རུཐ་ཧེ་རིས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོང་ཚོས་ཡིག་ཆ་གཞིར་བཟུང་ཞིབ་འཇུག་བྱས་པའི་གྲུབ་དོན་ལ། བོད་རང་སྐྱོང་ལྗོངས་ཟེར་བ་སྤྱི་ཡོངས་ཀྱི་ནང་དོ་དམ་དམ་དྲག་ཆུང་བའི་བཀག་སྐྱིལ་ཁང་དང་བཙོན་ཁང་ཁག་གི་ནང་ཁྱོན་བསྡོམས་79་ཡོད་པ་ཤེས་རྟོགས་བྱུང་བ་དང་། དེ་དག་ནང་དུ་དུས་ཐུང་ལ་བཀག་ཉར་བྱེད་ས་དང་རྒྱུན་རིང་བཙོན་འཇུག་བྱེད་ས་བཅས་ཚུད་ཡོད་པའི་ཁོངས་ནས། བར་སྣང་ནས་མཚན་མོའི་ས་གནས་ཀྱི་གློག་འོད་ལ་བརྟེན་ནས་བླངས་པའི་འདྲ་པར་ལས། ཕྱི་ལོ་2019་ལོ་ནས་བཟུང་བཀག་སྐྱིལ་ཁང་དང་བཙོན་ཁང་དེ་དག་ནང་དུ་དོ་དམ་དམ་དྲག་ཆེ་རུ་བཏང་ཡོད་པ་མཐོང་ཐུབ་ལ། རྒྱ་སྐྱེད་བཏང་ཡོད་པ་ཚོད་དཔག་ཐུབ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་ཚོས་ཞིབ་འཇུག་སྐབས་བཙོན་ཁང་དང་བཀག་སྐྱིལ་ཁང་འདི་དག་མངའ་རིས་ཁུལ་དང་། ལྷོ་ཁ། ནག་ཆུ། ལྷ་ས་ཁུལ་བཅས་སུ་ཡོད་པ་ཤེས་རྟོགས་བྱུང་བ་སྙན་ཐོའི་ནང་ལ་འཁོད་འདུག། འདིའི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་སར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ལ་འབྲེལ་བ་བྱས་པར་ལན་འདེབས་གང་ཡང་གནང་མ་བྱུང་། ཞིབ་འཇུག་གི་སྣང་ཚུལ་ལས་ད་དུང་། གློག་འོད་ཀྱི་ཚོད་དཔག་ནས་དོ་དམ་ཁང་འདི་དག་གི་ནང་དུ། རྒྱུན་རིང་བཙོན་འཇུག་དང་བཀག་ཉར་བྱེད་ཡུལ་ཁག་རྒྱ་སྐྱེད་གཏོང་གི་ཡོད་པའི་རྣམ་པ་ཞིག་མངོན་པ་གསལ་སྟོན་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རེས་ཉམས་ཞིབ་ལྟེ་གནས་ཁང་དེ་ཡིས་བོད་ནང་གི་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་གི་གནས་སྟངས་དཔང་རྟགས་དང་བཅས་པ་སྙན་ཐོ་བཏོན་པ་ལས། བོད་ནང་གི་གནས་སྟངས་ར་འཕྲོད་བྱུང་བ་དང་། དམ་དྲག་གནས་སྟངས་འོག་ཡོད་པའི་བོད་ནང་གི་དོ་དམ་བཀག་སྐྱིལ་ཁང་དང་། བཙོན་ཁང་ཁག་དམ་དྲག་ཇེ་ཆེར་བཏང་བ་དང་རྒྱ་སྐྱེད་གཏོང་བཞིན་པའི་གནས་སྟངས་འདི་དག་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་གིས་རྒྱ་ནག་མཉམ་དུ་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གནང་བ་དང་། དེ་འབྲེལ་རྒྱ་ནག་གི་འབྲེལ་ཡོད་ལས་བྱེད་དང་དམར་ཤོག་ཚོགས་མི་ཚོར་ཉེས་ཆད་འགེལ་དགོས་པའི་རེ་སྐུལ་གནང་གི་འདུག། ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ནི་དེ་སྔ་བོད་ནང་དུ་ལོ་མང་བཙོན་འཇུག་གི་ཉེས་ཆད་འཁྱེར་མྱོང་མཁན་ཞིག་ཡིན་ཅིང་། ཕྱི་ལོ་2002་ལོར་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་གློད་གྲོལ་ཐོབ་པ་ཞིག་ཡིན་པ་རེད། སྔོན་མ་ནས་ད་བོད་ནང་ལོགས་ལ་མི་ཡང་སེ་གླ་གི་ཡོད་རེད་ལ། ད་སྤྱིར་བཏང་བོད་ནང་ལོགས་ལ་ད་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་ལས་ད་དམ་དྲག་ཆེ་དྲགས་ནས་ཕྱི་ལོགས་ནས་ཧ་གོ་ཡ་དེ་ཞེ་པོ་ཅིག་དཀོན་པོ་རེད་པ་ལ། དེ་མ་གཏོགས་ད་ང་ཚོ་ཕ་གིར་ཡོད་པའི་སྐབས་ལ་ཧ་ལམ་ཉིན་ལྟར་རུ་ཅིག་ལ་གནས་ཚུལ་ཡོད་རེད་ལ། མི་ཡ་ད་ག་ཟིན་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་མི་ཟིན་ཟིན་རྒྱུ་དེ་ཚོ་ཅིག་བཅུག་ས་ཅིག་དགོས་ཀྱི་ཡོད་རེད་པ་ལ། ད་མངོན་གསལ་དོད་པོའི་ལོ་ཚད་ཟིན་རྒྱུ་གི་བཙོན་པ་ཡོད་རེད་ལ། དེ་ལྟར་བརླག་བྱས་དེ་གི་བཙོན་པ་ད་ཉུང་ཉུང་གང་ཡང་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་བཅུག་ས་ཅིག་དགོས་ཀྱི་ཡོད་དུས་ཏན་ཏན་དེ་ཚོ་རྒྱ་ཆེར་གཏང་གི་ཡོད་རེད་ཟེར་ན་དཔེ་སྲིད་པ་ཅིག་རེད་བསམ་གྱི་མི་ཆོག་དེ་འདྲ་ཨ་ཡིན་བསམ་བསམ་འདྲ་གང་ཡང་དྲན་གྱི་མི་འདུག་ད་གང་ཡིན་ཟེར་ན་སྔོན་མ་ཡིན་ན་ད་བོད་པ་བསྡད་སའི་གང་བྱས་ད་ལུང་ཁུག་དུ་བ་ཡིན་ནའི་རེད། ས་ཆ་ག་ས་ག་ལ་གང་བྱས་ད་དོ་དམ་བཀག་སྐྱིལ་བྱེད་ས་དེ་འདྲ་ད་ག་ས་ག་ལ་ཡོད་རེད་ད། སུད་སིར་རྟེན་གཞི་བྱས་པའི་འབྲི་གུང་བཀའ་བརྒྱུད་འཕོ་བ་སྡིངས་ཆོས་ཚོགས་ཀྱིས་གསོལ་འདེབས་ཞུས་པ་བཞིན། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་འབྲི་གུང་འཕོ་བ་ཆེན་མོའི་ལྗགས་ལུང་དང་། མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་དང་འབྲེལ་མི་མང་ཚོར་མཇལ་ཁ་བསྩལ་བའི་བརྒྱུད། གཟིགས་ཚུལ་ལེགས་པོ་བྱུང་བ་བཀའ་གནང་འདུག་སུད་སི་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སུད་སི་གྲོང་ཁྱེར་སན་ཊ་ཀ་ལན་གྱི་ཉེ་འདབས་རོ་ཤག་གུར་ཏི་ཚོགས་ཁང་གི་ནང་འབྲི་གུང་བཀའ་བརྒྱུད་འཕོ་བ་ཆེན་པོའི་ཆོས་ཚོགས་རྡོ་རྗེ་ཐིང་གིས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་7པའི་ཚེས་23ནས་བཟུང་མི་གྲངས་1000མ་ཟིན་ཙམ་ལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་འབྲི་གུང་འཕོ་བ་ཆེན་མོའི་ལྗགས་ལུང་དང་། དེ་ནས་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་ཟབ་མོ་བསྩལ་སོང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཐེངས་འདིའི་སུད་སི་ཁུལ་གྱི་མཛད་འཆར་ཁག་མཇུག་སྒྲིལ་བའི་མཚམས། སྤྱི་ཟླ་7པའི་ཚེས་25ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མི་མང་ཚོར་མཇལ་འཕྲད་དང་བཀའ་སློབ་གནང་པའི་བརྒྱུད་རིམ་གྱི་ཁྲོད་རིན་པོ་ཆེ་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤྱིར་བཏང་ཕྱི་རྒྱལ་ནང་ལ་ད་བོད་པ་ཚང་མ་ལ་དཔེ་ཁྲལ་ཚ་པོ་རེད། ནམ་རྒྱུན་ཉུང་ཉུང་རེ་བ་ཡོང་གི་འདུག་ཨ། ད་ནི་འདི་ལས་དཔེ་མང་པོ་སླེབས་འདུག་ཨ། 3000མ་ཟིན་མེད་འགྲོ་ཕལ་ཆེར་དེ་འདྲ་ཡོད་ས་རེད། ཨ་ནི་དོ་སྣང་རེ་བ་སྔ་མ་དང་མ་འདྲ་དོ་སྣང་ཆེར་ཕྱིན་ཤག་བསམ་བསམ་འདུག་དང་། སུད་སི་ཁུལ་སྔར་དང་བསྡུར་ན་སྐད་ཡིག་ལ་ཏོག་ཙམ་དོ་སྣང་ཆེ་རུ་ཕྱིན་པའི་ཚོར་སྣང་བྱུང་། ད་དུང་གལ་པོ་ཆེ་ལ་ནན་ཏན་གྱིས་དཔེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་དེ་དག་གི་རིན་ཐང་ཤེས་པའི་སྒོ་ནས་མུ་མཐུད་སྦྱང་བརྩོན་རིག་པ་སྒྲིམ་པའི་ཐོག་བསྟན་པའི་བདག་པོ་སངས་རྒྱས་ཀྱི་མཛད་པ་སྐྱོང་ཡུལ་གནས་ས་ཁག་གི་ལོ་རྒྱུས་ལ་དོ་སྣང་དང་འབྲེལ་གནས་མཇལ་ལ་ཕེབས་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་འདི་ལོ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དམིགས་བསལ་འགན་ཁག་བཞེས་ཏེ་རྒྱ་གར་མཉན་ཡོད་དུ་དབྱར་གནས་གོ་སྒྲིག་གནང་གི་ཡོད་ཅེས། དེ་ཉིད་སྤྱིར་བཏང་མཉན་ཡོད་ཀྱི་གནས་དེ་གནས་ཆེན་དེ་ད་རྒྱ་གར་གནས་ཆེན་བརྒྱད་ནང་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཡང་ཨ་ནི་དེ་འབྱུང་གནས་ལྟེ་བ་རིན་པོ་ཆེ་བྱས། ཨ་ནི་དབྱར་གནས་གནང་ས་དང་པོ་དེ། དབྱར་གནས་དང་པོ་དེ་ཕ་གིར་གནང་ས་དེ་བྱས་བྱས། ཨ་ནི་དབྱར་གནས་དེ་ཡང་ཨ་ནི་ལོ་20། ཁྱོན་བསྡོམས་པའི་ལོ་25དབྱར་གནས་བཞུགས་བྱས་དེ་འདྲ་ཞིག་རེད། དེ་ཡིན་དུས་ད་ཕ་གིར་ཡ། སྤྱིར་བཏང་ང་ཚོ་ནང་པའི་བོད་ཀྱི་ལྷ་ཁང་དེ་འདྲ་ཡོད་མ་རེད། འདི་ཉིད་ལ་ཡ། དེ་ཡིན་དུས་དང་པོ་དེ་ལྷ་ཁང་ཞིག་བཙུགས་བྱས་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དྲན་པའི་སྒོ་ནས་ཐའེ་ཝན་གཙོ་བོར་གྱུར་པའི་ནང་པའི་ཡུལ་གྲུ་ཁག་ནས་དགེ་སློང་མ་རྣམས་ལྷན་འཛོམས་ཀྱིས་སྤྱི་ཟླ་8པའི་ཚེས་1ནས་དབྱར་གནས་དབུ་འཛུགས་ཀྱིས་སྒོམ་སྒྲུབ་ཉམས་ལེན་མཛད་རྒྱུ། དེ་ནས་སྤྱི་ཟླ་9པའི་ཚེས་14དང་15ཉིན་གྲངས་གཉིས་ཀྱི་རིང་མཉན་ཡོད་དུ་དགེ་སློང་མའི་དབྱར་གནས་ཐེངས་དང་པོ་བསྐྱངས་པའི་དགའ་སྟོན་མཛད་སྒོ་མཛད་རྒྱུའི་འཆར་གཞི་ཡོད། ཨ་ནི་སྤྱི་ཟླ་9པའི་གི་ཏ་རིག་14། 15། དེ་ཡང་དེ་ནས་ད་དགག་དབྱེ་དེ་བྱས་བྱས་དེའི་སྒང་ད་གཙོ་བོ་རུ་ཅིག་མཛད་སྒོ་ཆེ་ཤོས་རུ་ཅིག་ཡོད་རེད། དེ་བྱས་བྱས་དེ་ནས་དགེ་སློང་རྣམ་པ་ཚོ་ལ་ད་ཅིག་ན་བཟའ་གཙང་མ་ལོ་འབུལ་ཚན་རྒྱག་ཡག་དང་དེ་ག་བྱེད་ཡག་རུ་རེད། དེ་ཐེ་ཝན་ནས་ཀྱང་ད་ངའི་སློབ་མ་ཡང་མི་300ཙམ་ཡོང་གི་ཡོད། ཨ་ནི་འདིའི་ཉིན་མོ་ལ་ད་ལྟ་རྒྱལ་ཁབ་སུ་སུ་སུ་ཡིན་ནའི་ཕེབས་ཡོད་ན་དེའི་གི་གཞུང་ཚབ་དེ་ག་ཚང་མ་ལྡི་ལིའི་གཞུང་ཚབ་དེ་ག་གདན་འདྲེན་ཞུས་བྱས་མཛད་སྒོ་དེ་རྒྱས་པོ་རུ་བྱེད་ཀྱི་ཡོད། ད་དེ་དགེ་སློང་མ་གི་དབྱར་གནས་འདི་འདྲའི་ཚུགས་ཡག་ཕལ་ཆེར་ད་མཉན་ཡོད་ལ་དང་པོ་རེད་བ། དེ་འདྲའི་རེད་པ་རེད། གསུང་ཆོས་གོ་སྒྲིག་གནང་མཁན་དང་གསུང་ཆོས་ཞུ་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ལྷག་པར་དུ་ང་ཚོ་ད་ལྟ་གནང་ཡ་དེ་འབྲི་གུང་འཕོ་བ་ཆེན་མོ་གི་ལྗགས་ལུང་རེད། འབྲི་གུང་འཕོ་བ་ཆེན་མོ་དེ་སྔོན་མ་ཡིན་ན་ལོ་12ཀྱི་ནང་ཐེངས་མ་རེ་རེ་མ་གཏོགས་གནང་ཡོད་མ་རེད། ད་དེང་སང་ང་རང་ཚོ་གོ་སྐབས་བཟང་པོ་ཡིན་ད་དེ་ཡང་ཡག་པོ་ཞེ་དྲག་བྱུང་། འཕོ་བ་སྦྱངས་ཚར་བའི་རྗེས་ལ་ཚེ་དབང་གནང་དུས་ཚེ་རིང་པོ་བསྡད་ཡ་ཡིན་པ་བྱས། དེའི་རྗེས་སུ་འཕོ་བ་དེ་དེ་འདྲ་སྦྱང་དགོས་ད་ནི་ཡག་པོ་ཞེ་དྲག་བྱུང་སོང་། མི་མང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ལ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། དངོས་གནས་ཁོ་རང་འདི་ཚེ་དབང་དཔེ་ཡག་པོ་བྱུང་སོང་། ང་རང་ཚེ་དབང་ཅིག་ཞུ་དགོས་ཀྱི་ཡོད་ར། འདི་ད་རིང་དཔེ་ཡག་པོ་ཅིག་རག་སོང་ར། ཨ་ནི་ད་ག་ནང་བཞིན་འཕོ་བའི་གི་ལུང་དེ་དཔེ་འདྲ་ཅིག་ཡག་པོ་རག་སོང་ར། དེ་འཛམ་གླིང་ནང་ལ་ཡ་ནད་ཡམས་མང་པོ་ཅིག་བྱུང་། མི་ཤི་གསོན་མང་པོ་ཅིག་དེ་འདྲའི་དཀའ་ངལ་མང་པོ་འཕྲད་པ་ཡིན་ཙང་། ཨ་ནི་འཕོ་བ་དེ་དཔེ་གལ་ཆེན་པོ་ཅིག་མཐོང་ནས་མི་མང་པོ་བཅར་ཤག་ད་ག་ནང་བཞིན་གཙོས་སྤྱིར་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ དབུས་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ད་ལྟ་འཛམ་གླིང་ནང་ལ་དམག་འཁྲུག་ཡོད་དང་ཡོད་བཞིན་པ་རྣམས་མྱུར་དུ་ཞི་བ། ཨ་ནི་ང་རང་ཚོ་ཁ་བ་གངས་ཅན་གྱི་ཨ་ནི་བདེན་པའི་སྨོན་ལམ་མྱུར་དུ་སེལ་བ། ད་དེ་འདྲའི་ཐོག་ནས་སྨོན་ལམ་ཡིན་ནའི་རྒྱ་མི་ཆུང་བ་བྱུང་། མིའི་གྲངས་ཀ་ཡིན་ནའི་མང་པོ། ཨ་ནི་ཕྱོགས་གང་ཅིའི་ཐོག་ནས་ཡག་ཐག་བྱུང་བསམ་སོང་། Für Gutes zu tun, um anderen zu helfen, die Kraft zu finden. དལ་འབྱོར་གྱི་མི་ལུས་བཟང་པོ་དེ་ཐོབ་པའི་སྐབས་འདིར་མུ་མཐུད་དལ་འབྱོར་ལ་ལོངས་སུ་སྤྱད་དེ་ཚེ་རིང་ཙམ་སྡོད་རྒྱུའི་དམིགས་ཡུལ་བཟུང་སྟེ་ཚེ་དབང་ཞུས་པ་ཡིན། གང་ལེགས་བྱུང་ཅེས་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་སུད་སི་ཁུལ་གྱི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་མཁའ་ལམ་བརྒྱུད་འཇར་མན་ལ་ཕེབས་སོང་། སུད་སི་གྲོང་ཁྱེར་སན་གྷ་ལན་གྱི་ཉེ་འདབས་རོ་ཞག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་གསུང་ཆོས་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཁེ་ན་ཌའི་གྲོས་ཚོགས་འོག་མའི་འཐུས་མི་ཨ་རིབ་ཝི་ར་ནི་ཁེ་ན་ཌའི་དབུས་གཞུང་གི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་ཏུ་གནས་སྤར་གནང་ཡོད་འདུག་ཁོང་ནི་ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་དུས། མ་འོངས་ཁེ་ན་ཌའི་དབུས་གཞུང་ནས་བོད་དོན་ཐད་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་སོགས་ལ་ཕན་ཐོགས་ཆེ་པོ་ཡོད་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁེ་ན་ཌའི་དབུས་གཞུང་གི་དྲ་གནས་ཐོག་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ཟླ་7པའི་ཚེས་26ཉིན་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སིན་ཁྲོ་ཌོ་མཆོག་གིས། གཞུང་འཛིན་བཀའ་ཤག་ཡོངས་རྫོགས་བསྐྱར་བཅོས་གནང་སྟེ་བློན་ཆེན་ཁག་ཅིག་གནས་དབྱུང་དང་། ཡང་བློན་ཆེན་མང་དག་ཅིག་གི་གོ་གནས་བསྐྱར་སྒྲིག་གནང་ཡོད་པའི་ནང་དུ། ཁེ་ན་ཌའི་གྲོས་ཚོགས་འོག་མའི་འཐུས་མི་དང་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི། ཁེ་ན་ཌའི་དབུས་གཞུང་གི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་པར་གནས་སྤར་བྱུང་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་མ་སུ་རི་གྲོང་ཁྱེར་དུ་ཆགས་པའི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་ཨ་མི་རི་ཀ་དང་ཁེ་ན་ཌ་བཅས་སུ་ཕྱོགས་ཕེབས་གནང་བཞིན་ཡོད་ཅིང་། ཨ་རིའི་ཡུ་ཊ་མངའ་ཁུལ་གྱི་སོལ་ལེག་གྲོང་ཁྱེར་དུ་ཕེབས་ཏེ། སྲས་མོ་མཁའ་འགྲོ་ལགས་དང་ལྷན་དུ་བོད་ཕྲུག་བཅུ་ཕྲག་བརྒལ་བར་སློབ་ཡོན་དང་། སློབ་ཕྲུག་མང་པོ་ཞིག་ལ་བདག་སྐྱོང་གནང་མཁན། Wasatch Academy་ཞེས་པའི་སློབ་གྲྭར་འཚམས་གཟིགས་གནང་སྟེ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་འབྲེལ་མཐུད་གནང་ཡོད་པ་རེད། ཚེ་དབང་དངོས་གྲུབ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་ཨ་མི་རི་ཀའི་ནང་ལ་སྐོར་སྐྱོད་གནང་མུས་ལ། ཨ་རིའི་ཡུ་ཊ་མངའ་སྡེའི་ནང་དུ་ཡོད་པའི་Wasatch Academy་ཞེས་པའི་སྙན་གྲགས་ཆེ་བའི་སྒེར་གྱི་གཞི་རིམ་སློབ་གྲྭའི་ནང་གཟིགས་སྐོར་དུ་ཕེབས་ནས། སློབ་གྲྭའི་སློབ་སྤྱི་མཆོག་ལ་མ་སུ་རི་བོད་ཁྱིམ་སྐོར་སྙན་སེང་ཞུས་པ་སོགས་འབྲེལ་བ་གང་ལེགས་བྱུང་བཞག Wasatch Academy་སློབ་གྲྭ་དང་བོད་མིའི་དབར་འབྲེལ་བ་ཐོག་མ་དེ་ཕྱི་ལོ་1997 98ནང་མ་སུ་རི་བོད་ཁྱིམ་དྲུང་ཆེ་ཟུར་པ་ཕྱག་མཛོད་ཚང་སྲས་མོ་མཁའ་འགྲོ་ལགས་དང་། སློབ་གྲྭ་དེའི་སློབ་སྤྱིའི་དབར་འབྲེལ་བ་བྱུང་ནས། སློབ་གྲྭ་དེས་རྒྱ་གར་དང་བལ་ཡུལ་ནས་ལོ་གསུམ་རེའི་མཚམས་འཛིན་རིམ་8པ་ཐོན་པའི་བོད་པའི་སློབ་ཕྲུག་གཉིས་རེ་སློབ་ཡོན་སྤྲོད་མི་དགོས་པའི་ཐོག་ནས་ལེན་རྒྱུའི་ཞལ་བཞེས་གནང་འདུག་ལ། སྐབས་དེ་དུས་ཀྱི་ཤེས་རིག་བཀའ་བློན་རིན་ཆེན་མཁའ་འགྲོ་མཆོག་ཨ་རིའི་ནང་དུ་གཟིགས་སྐོར་དུ་ཕེབས་པའི་ཞོར་དུ་སློབ་གྲྭ་དེའི་ནང་དུའང་གཟིགས་སྐོར་དུ་ཕེབས་ནས་སློབ་ཕྲུག་གཉིས་རེ་ལེན་རྒྱུའི་ཞལ་བཞེས་དེ་ལག་ལེན་འཁེལ་བ་བྱུང་བཞག་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནས་སློབ་ཕྲུག་དྲག་འདེམས་གནང་ཕྱོགས་ཀྱི་ཐད་ཡུ་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ང་ཚོ་ཤེས་རིག་གི་འོག་ལ་ཡ་ད་བོད་པའི་སློབ་གྲྭ་ཡོངས་རྫོགས་ནས་ཨ་ནི་ཡིག་རྒྱུགས་བཏང་། དེ་ནས་ཨ་ནི་རྡ་རམ་ས་ལ་བཞིན་བསྐྱར་དུ་ཡིག་རྒྱུགས་བཏང་བྱས་ནས་ཨ་ནི་ཊོབ་ལེན་མཁན་གཉིས་འཛིན་གྲྭ་8པ་ནས་འདུག་སེ་ཡོང་བྱས་ནས་ཨ་ནི་9པ་10པ་11 12དེ་སློབ་གྲྭ་དེ་ཧའི་སི་ཀུལ་མ་ཐོན་བར་དུ་བོར་ཌིང་སི་ཀུལ་ནང་ལ་འདུག་སེ་ཉར་གྱི་ཡོད་རེད། ད་ལྟ་བར་དུ་ལ་ད་ལོ་མང་པོ་ཅིག་འདུག་སེ་རོགས་རམ་འདུག་སེ་གནང་བསྡད་པ་རེད། སྤྱིར་བཏང་གི་སློབ་ཡོན་སྤྲད་དགོས་ཞུ་ན་དེ་དཔེ་མི་སྲིད་གོང་ཆེན་པོ་རེད། 70000ལྷག་ཙམ་དེ་འདྲ་ཅིག་གནས་ཀྱི་ཡོད་རེད་ལོ་ལ། མ་གིའི་སློབ་སྤྱི་དང་དགེ་རྒན་ཚོ་ག་རེ་གསུངས་ཟེར་ན། བོད་པའི་སློབ་ཕྲུག་དེ་གའི་སླེབས་པ་ནས་བཟུང་ནས་ཅིག་བོད་པའི་སློབ་ཕྲུག་དེ་སློབ་སྦྱོང་ལ་དཔེ་མི་སྲིད་བརྩོན་འགྲུས་དང་སྤྱོད་ལམ་དང་གང་ཅིའི་ཐོག་ནས་དཔེ་མི་སྲིད་ཡག་པོ་ཡོད་པ་དང་། དེ་གིས་ཨ་ནི་ཕྲུ་གུ་གཞན་པ་ལ་མིག་དཔེ་དང་ཕན་ཡོན་ཆེན་པོ་ཡོད་པའི་གི་སྐོར་དེ་འདྲ་གསུངས་སོང་། དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་ཀྱིས་Wasatch Academy་སློབ་གྲྭའི་ནང་ལ་གཟིགས་སྐོར་གནང་བའི་བརྒྱུད་རིམ་གྱི་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ལྟ་བར་དུ་ཨ་ནི་Wasatch Academy་ནས་ང་ཚོ་བོད་པའི་སློབ་ཕྲུག་མང་པོ་ཅིག་ལ་ཨ་ནི་སློབ་ཡོན་གྱི་གོ་སྐབས་གནང་བ་དེ་ཨ་ནི་ཕན་རླབས་ཆེན་པོ་ཞེ་པོ་བྱུང་ཡོད་དུས་ཀ་ནས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཨ་ནི་ང་ཚོ་འབྲེལ་བ་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་དང་། ཨ་ནི་ང་ཚོ་མ་སུ་རི་གི་བོད་ཁྱིམ་གྱི་ཨ་ནི་ཅིག་ལོ་རྒྱུས་དང་། ཨ་ནི་ང་ཚོ་ཕ་གིའི་ལས་ཀ་བྱེད་ཡས་ཀྱི་དེ་གའི་དེ་སྙན་སེང་ཞུ་ཡས་དང་། ཨ་ནི་གཞན་པ་ང་ཚོ་སློབ་ཕྲུག་གི་exchange program་གི་ཐོག་ལ་ཨ་ནི་བཀའ་མོལ་ཞུ་ཡས་དེ་གའི་དེ་ཚང་མ་ཧ་ལས་པའི་གི་ཡག་པོ་བྱུང་སོང་། ཨ་ནི་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་ཡས་ཀྱི་བཀའ་མོལ་བྱུང་སོང་། བྱས་ཙང་དེ་ཡིན་དུས་ཀ་ནས་ཨ་ནི་མ་གིར་བཅར་ཡས་དེ་དཔེ་འདྲ་ཅིག་ཡག་པོ་བྱུང་སོང་ཞེས་ཞུ་ཡས་ཡིན། ཡང་རིང་མིན་ལོ་རྗེས་མ་ཕྱི་ལོ་2024ལོའི་སློབ་འཇུག་ཆེད་རྒྱ་གར་ནས་བོད་ཕྲུག་འཛིན་རིམ་8པ་ཐོན་པ་གཉིས་ཚུད་རྒྱུགས་ཨིན་ཇི་དང་བོད་ཡིག་ཨང་རྩིས་ཀྱི་ཡིག་ཚད་བཏང་ནས་དྲག་འདེམས་གནང་རྒྱུའི་འཆར་གཞི་ཡོད་འདུག། དབྱིན་ཇིའི་གཞས་པ་གྲགས་ཅན་ལོ་ན་56ཡིན་པ་ནོ་ཨེལ་གྷ་ལ་གྷེར་ལགས་ཀྱིས་དེ་སྔ་བོད་དོན་ཆེད་གཞས་བཏང་བར་བརྟེན་ནས་རྒྱ་ནག་གིས་ཁོང་ལ་མི་མང་གི་དགྲ་བོ་ཡིན་ལུགས་བཤད་པ་དང་། རྒྱ་ནག་ནང་འགྲོ་འོང་བཀག་འགོག་བྱས་པར་བརྟེན་རྒྱ་ནག་ཏུ་འཁྲབ་སྟོན་བྱ་ཐབས་མེད་པར་གྱུར་ཡོད་པའི་སྐོར་ཁོང་གིས་མེ་ལོང་གསར་ཁང་ལ་འགྲེལ་བརྗོད་གནང་བ་ཞིག་ལུང་འདྲེན་བྱས་འདུག། གཞས་པ་ཁོང་གིས་ཕྱི་ལོ་1977ལོར་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་བོད་དོན་ལ་རྒྱབ་སྐྱོར་མཚོན་པའི་གླུ་གཞས་ཀྱི་འཁྲབ་སྟོན་གནང་ཡོད་པ་རེད། དེའི་རྗེས་སུ་ཁོང་ལ་རྒྱ་ནག་གཞུང་གིས་ཡི་གེ་བཏང་བའི་ནང་ཁོང་ནི་མི་མང་གི་དགྲ་བོ་ཡིན་སྟབས། རྒྱ་ནག་གི་ས་ཐོག་ཏུ་ཡོང་མི་ཆོག་པའི་སྐོར་བྲིས་ཡོད་འདུག་ལ། རྒྱ་ནག་གི་བྱ་སྤྱོད་དེ་ནི་ཁོང་གི་བསམ་ཡུལ་ལས་འདས་པ་ཞིག་ཏུ་གྱུར་ཡོད་པའི་སྐོར་བརྗོད་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོར་བོད་མི་མང་ཚོགས་ལ་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་སྟེ། དེ་འབྲེལ་གྱི་བཅའ་ཁྲིམས་བསྐྱར་བཅོས་ཞུས་པར་བཀའ་འཁྲོལ་ཆོག་མཆན་གྱི་ཕྱག་རྟགས་ཕྱི་ལོ་2011ཕྱི་ཟླ་5པའི་ཚེས་29ཉིན་གནང་ཡོད་པ་རེད། ལོ་ངོ་10ཡི་རྗེས་ཕྱི་ལོ་2021ལོར་བོད་མི་མང་གཙོའི་འགྲོ་ལུགས་ཁྲོད་དུ་བཅའ་ཁྲིམས་ལ་འགྲེལ་བཤད་སྐྱོན་ཕྱོགས་ཀྱི་ཐོག་ནས་ད་བར་གླེང་གཞི་རྒྱུན་མི་ཆད་པར་བྱུང་ཡོད་པ་དང་། ད་ཆ་དཀའ་ངལ་འདི་དག་སེལ་ཐབས་དང་མང་གཙོའི་ཀ་བ་གསུམ་ཕྲ་ཚུགས་ཡོང་ཐབས་སུ། སྐབས་དོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོས་བསྐོ་འཛུགས་གནང་པའི་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་མང་ཚོགས་ཁྲོད་དགོངས་ཚུལ་ཡོད་ན། འདི་ལོའི་ཕྱི་ཟླ་9པའི་ཚེས་2བར་ཡིག་ཐོག་ནས་ཚོགས་དྲུང་ལས་ཁུངས་བརྒྱུད་ཚོགས་ཆུང་ལ་འབུལ་དགོས་པའི་གསལ་བསྒྲགས་གནང་ཡོད་པ་བཅས་ཀྱི་འཕེལ་རིམ་དང་འབྲེལ་ནས། ད་ཆ་ཨ་མི་རི་ཀའི་ནང་དུ་ཕྱོགས་ཕེབས་གནང་བཞིན་པ་བོད་མི་མང་སྤྱི་ཟུར་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཟུར་པ་བློ་བཟང་ཡེ་ཤེས་ལགས་དང་ལྷན་དུ་དཔྱད་གཞིའི་བཀའ་འདྲི་ཞུ་གི་ཡིན། བློ་བཟང་ཡེ་ཤེས་ལགས་ད་ལྟ་ཨ་མི་རི་ཀའི་རྒྱལ་སར་ཕེབས་པ་དང་བསྟུན་བྱས་ཨ་ནི་ང་ཚོ་གོ་སྐབས་འདི་ཞུས་བྱས། ད་བློ་བཟང་ཡེ་ཤེས་ལགས་ནམ་རྒྱུན་ནས་མི་སྣ་མང་པོ་ཅིག་ནང་ནས་ཡང་ཅིག་སྤྱི་འཐུས་གནང་མྱོང་བ་ཅིག་བྱས། ལྷག་པར་དུ་བདེ་སྐྱིད་སླར་གསོའི་ད་ལྟ་ལུགས་ཟུང་བསམ་འགྲུབ་གླིང་གི་གཞིས་འགོ་ཕྱག་ལས་གནང་བྱས། ད་གང་ལྟར་འཛིན་སྐྱོང་ནང་ལ་ཕྱག་ལས་གནང་མྱོང་བ། བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུའི་ཨ་ནི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་ཤིག་ནང་ལོགས་ལ་ཡང་ཕྱག་ལས་གནང་མྱོང་བྱས། ད་མང་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡང་ཉམས་མྱོང་ཞེ་པོ་ཅིག་ཡོད་བསྡད་པ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་འཕེལ་རིམ་འདིའི་ནང་ལ་ཆ་བཞག་པ་ཡིན་ན་བློ་བཟང་ཡེ་ཤེས་ལགས་ད་ལྟ་ཐུགས་རྒྱུས་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་བསྐོ་འཛུགས་གནང་། ད་ག་ནང་བཞིན་ད་མི་མང་ལ་ཡ་ད་ད་རེས་དཀའ་ངལ་འདི་སེལ་ཡག་ལ་ཡ་མི་མང་དང་སྤྱི་འཐུས་ལྷན་ཚོགས་གཉིས་མཉམ་འབྲེལ་གནང་ཡག་གི་དུས་ཚིགས་ཅིག་ཏུ་ཆགས་བསྡད་ཡོད་དུས། ད་མི་མང་གིས་ད་ལྟ་ཅིག་ཡ་ཞུ་སྐུལ་གནང་ཡག་རེད། ཡ་ཅིག་རེ་བ་ཞུ་ཡག་དེ་ཚོ་ཞུ་སྟངས་ཀྱི་ཐོག་ནས་ད་གྲ་སྒྲིག་འདྲ་པོ་ག་འདྲ་ག་འདྲ་ཞིག་དགོས་རེད་དགོངས་ཀྱི་འདུག། ད་ཐོག་མ་འདི་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་རེད། ད་ག་ནང་བཞིན་ང་རང་ཚོ་དེ་ཕྱག་ལས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་འདུག་སེ་གོ་སྐབས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་དེ་ད་ཅིག་གི་བར་ལམ་ཅིག་ནས་དཀའ་ངལ་མང་པོ་ཞིག་འཕྲད་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ཐོག་ལ་ནས་ད་དཀའ་ངལ་འདྲ་བོ་ཅིག་ལ་ཆགས་བསྡད་ཡོད་རེད། སོང་ཙང་ད་ཉེ་ཆར་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་རེད། ཨ་ནི་ད་ལྟ་གསུངས་པ་ནང་བཞིན་མི་མང་ནས་བསམ་ཚུལ་བསྡུ་ཡག་གི་དེ་འདྲའི་ལས་རིམ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། མང་ཚོགས་ནང་ལོགས་ལ་ཡང་ད་ཅིག་བསམ་ཚུལ་བསྡུ་ཡག་གི་ལས་རིམ་འདི་ད་དེ་སྔ་ནས་མང་པོ་ཅིག་བྱུང་བསྡད་ཡོད་རེད། དམིགས་བསལ་ཚོགས་ཆེན་ཁག་ཚོགས་ཀྱི་ཡོད་རེད། ཨ་ནི་ཚོགས་པ་ཁག་སོ་སོ་སོ་གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་ཐོག་ནས་ཡིན་ནའི་རེད། ཅིག་སྡིངས་ཆ་མང་པོ་ཞིག་ཐོག་ནས་མང་ཚོགས་བསམ་ཚུལ་ལེན་བྱས་ཨ་ནི་ཅིག་འབྲེལ་ཡོད་ལྷན་ཁང་ཁག་ལ་ཡང་ཕུལ་ཡ་རེད། སྒྲིག་འཛུགས་ཁག་ལ་ཕུལ་ཡ་དེ་འདྲ་འགྲོ་དང་འགྲོ་བཞིན་པ་རེད། ད་ལྟའི་གི་སྒྲིག་གཞི་བསྐྱར་བཅོས་འདི་སྒང་ལ་ཡང་དམིགས་བསལ་མང་ཚོགས་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་སླེབས་ཡ་དེ་རྒྱུ་མཚན་འདི་ད་ཉེ་བའི་ཆར་ལ་ཆ་ཚང་མཁྱེན་གྱི་རེད། ད་བཙན་བྱོལ་སྒྲིག་འཛུགས་ནང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། སོང་ཙང་སྒྲིག་འཛུགས་འདི་གི་དཀའ་ངལ་འཕྲད་ཡ་གི་རྒྱུ་མཚན་མང་པོ་ཅིག་ལ་བལྟས་ཡོང་དུས་ཨ་ནི་བཅའ་ཁྲིམས་ལ་ཡ་ཅིག་ད་ཅིག་འཐུས་ཀ་མ་ཚང་བ་དང་བཅའ་ཁྲིམས་ལ་ཡ་གང་ལྟར་ཅིག་བསྐྱར་བཅོས་དགོས་ཡ་དེ་འདྲས་ཅིག་ད་གཟིགས་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ད་ཉེ་བའི་ཆར་ནས་དཀའ་ངལ་ད་ཅིག་གི་སྒྲིག་གཞི་བསྐྱར་བཅོས་ཀྱི་དེ་འདྲའི་ལས་རིམ་ཁག་དེ་འདྲ་ཕེབས་ཡོད་རེད། ད་ལྟའི་ཆ་ལ་ནི་ད་ག་རང་འགྲོ་དེ་འགྲོ་བཞིན་པ་རེད། ཚོགས་ཆུང་བཙུགས་ཡོད་རེད། མང་ཚོགས་ནས་བསམ་ཚུལ་བསྡུས་གནང་གི་ཡོད་རེད། མང་ཚོགས་ནང་ལོགས་ནས་ད་ཅིག་གི་སྤྱི་བཏང་དམངས་གཙོ་ཟེར་དུས་ཙམ་པ་ལ་ཡང་མི་མང་ཚང་མ་ལ་ཡང་ད་ཅིག་གི་དགོངས་ཚུལ་བཤད་ཡག་གི་ཐོབ་ཐང་ཡོད་རེད། ཡིན་ནའི་ད་ཅིག་གི་མཁྱེན་དགོས་ཡ་ཅིག་སོ་སོ་སོ་གི་གནས་ཚད་ལ་དཔག་པའི་བསམ་ཚུལ་མ་འདྲ་བ་མ་འདྲ་བ་ཡོང་བསྡད་ཀྱི་རེད་བ། འདི་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ལ་ཡང་བསམ་ཚུལ་ནང་ལོགས་ལ་ཡང་མང་ཚོགས་ཆ་ཤས་ལེན་པའི་སྐབས་ལ་དམིགས་བསལ་མང་ཚོགས་ནང་ལོགས་ལ་ཡང་མཁྱེན་རྒྱ་ཡོད་མཁན། འཛམ་གླིང་གི་བཅའ་ཁྲིམས་འགྲོ་སྟངས། ཨ་ནི་དམངས་གཙོ་སྤྱི་ཚོགས་ཀྱི་འགྲོ་ལུགས་ཐོག་ལ་ཡང་མཁྱེན་རྒྱ་ཉམས་མྱོང་དོ་སྣང་ཡོད་མཁན། ཨ་ནི་གཅིག་གི་མཁས་དབང་ཡིན་བསྡད་མཁན། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡང་ཕྱག་ལས་མང་པོ་ཞིག་གནང་། དམིགས་བསལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་ཡོང་དུས་ཙམ་དམངས་གཙོ་ཀ་བ་གསུམ་ནང་ལ་ཡང་ཞུགས་ནས་ཉམས་མྱོང་ཡོད་བསྡད་མཁན་ཚོ་གིས་ཨ་ནི་གཅིག་བསམ་ཚུལ་མང་ང་ཅིག་སྤུངས་ཐུབ་ན་དེ་དགེ་མཚན་ཅིག་མཐོང་བསྡད་ཀྱི་འདུག། ད་མང་ཚོགས་ནས་ཅིག་བཤད་དགོས་རེད་ཟེར་དུས་ཙམ་པ་ད་མང་ཚོགས་སོ་སོ་ད་ཅིག་འདོད་པ་གཞིར་བཟུང་ཡིག་ཆ་མང་པོ་ཞིག་སླེབས་ཀྱི་རེད་བ། ད་བསམ་ཚུལ་མང་པོ་སླེབས་བསྡད་ཀྱི་རེད། སླེབས་པ་འདི་ཚོ་ཆ་ཚང་འདྲ་བོ་ཅིག་ཡར་མར་གྲོས་བསྡུར་བྱེད། སྦྱང་བཤད་བྱེད། ཨ་ནི་ཅིག་སྐད་ཆ་དྲིས། ཨ་ནི་མཁྱེན་རྒྱ་ཡོད་མཁན་ཅིག་དོ་སྣང་དངོས་སུ་མཉམ་ཞུགས་མ་གནང་མཁན་ཚོ་རྩར་ཕར་བཅར་བྱས། ཨ་ནི་ད་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་མི་དཀྱུས་མ་ཅིག་ངོས་ནས་བསམ་ཚུལ་འདི་འདྲ་འདི་འདྲ་མཐོང་གི་འདུག་འདི་ཏག་ཏག་བསྡད་ཀྱི་ཡོད་རེད་མ་རེད། ཨ་ནི་གང་ཡིན་ཟེར་བསམ་ཚུལ་ཡར་ཕུལ་བ་ཙམ་གྱིས་ཨ་ནི་ཅིག་གི་ནུས་པ་ཐོན་གྱི་བ་ཁྱབ་ཀྱི་མ་རེད་བ། དངོས་སུ་བསམ་ཚུལ་དེ་ཚོ་ཁ་ཡོད་ལག་ཡོད་ཡིན་བསྡད་མཁན། ཨ་ནི་ཅིག་ལག་བསྟར་ལ་འགྲོ་ཐུབ་ཡ། ཅིག་གྲོས་ཚོགས་ནང་ལོགས་སླེབས་པའི་སྐབས་ལ་ནི་གྲོས་ཚོགས་ནང་བསྐྱར་བཅོས་ནང་ལོགས་ལ་ཡ་གང་ལྟར་མུ་མཐུད་འགྲོ་ཐུབ་ཡ། འདི་བསམ་བློ་འདི་ཐོག་ནས་ཨ་ནི་ཡང་ཅིག་བསམ་ཚུལ་སྤུངས་ཡ་འདྲ་པོ་ཅིག་ཡོད་མེད་ན་འདི་ཚད་ལྡན་རེད་བསམ་གྱི་འདུག་མིན་པ་ཨ་ནི་ཅིག་མང་པོ་ཡི་གེ་མང་པོ་ཞེ་པོ་ཞིག་བཏང་བྱས་ཚོགས་ཆུང་ནང་ལ་ཡང་ཨ་ནི་འཐུས་མི་ལྔ་ཙམ་ཞིག་ཡོད་མ་རེད། ཆ་ཚང་ཀློག་བྱས་ཨ་ནི་ཅིག་ཡི་གེ་འདྲ་བོ་འདྲ་བོ་འདི་འདྲ་རྐྱང་རྐྱང་ཞིག་བཏང་བསྡད་པ་ཡིན་ན་ཨ་ནི་ཁོ་དུས་ཚོད་ཟ་ཡ་དང་ཨ་ནི་དངོས་སུ་མ་གི་བསྐྱར་བཅོས་ཚད་ལྡན་འགྲོ་ཡ་ལ་ཡ་གནོད་ཡ་མ་གཏོགས་ཁོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་དངོས་གནས་མཁྱེན་རྒྱ་ཡོད་མཁན་ཚོ་གི་དམིགས་བསལ་ད་ཅིག་སྤྱི་ཟུར་མང་པོ་ཡོད་རེད། དམངས་གཙོ་ཀ་བ་ནང་ལ་ཡ་ཕྱག་ལས་གནང་མཁན་ཟུར་པ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་གྱི་མཁས་དབང་དེ་འདྲ་ཡོད་རེད། དེང་དུས་ཀྱི་ཨ་ནི་དཔེ་ད་རང་དབང་ཅན་གྱི་རང་བཙན་ཡོད་མཁན་རྒྱལ་ཁབ་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་བོད་རིགས་མང་པོ་ཞིག་ཡོད་རེད། སྒྲིག་འཛུགས་ནང་ལ་རེད། གཞུང་ནང་ལ་ཡ་འཛིན་སྐྱོང་ནང་ལོགས་ལ་གྲོས་ཚོགས་ནང་ལོགས་ཕྱག་ལས་གནང་མཁན་ཁོ་རང་ཚོ་གིས་ཅིག་བསམ་ཚུལ་དེ་ཚོ་སྤུངས་ཐུབ་པ་ཡིན་ན་ཨ་ནི་ཚད་ལྡན་གྱི་བསྐྱར་བཅོས་ལ་ཡ་འགྲོ་ཡ་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ད་ལྟ་མི་མང་གི་བསམ་ཚུལ་གླེང་ཡ་དེ་ནང་ལོགས་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་མཁྱེན་རྒྱ་ཡོད་པའི་མི་སྣ་ཚོས་ཀྱི་བསམ་ཚུལ་སྤུངས་ཐུབ་ཡ་གོ་སྐབས་ཡོད་མ་རེད་པས་ལགས། ཡོད་རེད་ཡོད་རེད། ཡོད་དེ་ཡོད། ད་འདི་མི་མང་གི་ཆ་ཤས་ཆགས་འགྲོ་གི་ཡོད་རེད་པ། ད་ཡིན་ནའི་ང་ཚོའི་རེ་བ་ལ་ཡ་གང་ལྟར་ཅིག་གི་དང་པོ་འགོ་བཙུགས་དུས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཡོད་རེད། སྔོན་མ་བཅའ་ཁྲིམས་དང་པོ་བཙུགས་པའི་སྐབས་ལ་ཡ་འགན་འཁྱེར་མཁན་མང་པོ་ཅིག་ད་ལྟ་བཞུགས་ཡོད་རེད་པ། ཅིག་ཁོ་རང་ཚོ་ལ་ལམ་སྟོན་ལེན་ཡ་གང་ཡིན་ཟེར་ན་བཅའ་ཁྲིམས་དུས་ཚོད་མང་པོ་ཅིག་དང་གྲོས་བསྡུར་མང་པོ་བྱས། བསམ་ཤེས་མང་པོ་བྱས། སྦྱང་བཤད་མང་པོ་བྱས། ལམ་སྟོན་མང་པོ་ཞུས་ནས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་བཅའ་ཁྲིམས་གཅིག་བཏོན་ཡོད་རེད་པ། དེ་ཡིན་དུས་འདི་ནང་ལོགས་ཕྱག་ལས་གནང་མཁན་ཚོ་ལ་ཅིག་བཀའ་འདྲི་ཞུས་པ་ཡིན་ན་100%ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་བར་འདི་ལ་ཡ་ད་ལོ་30 40ནང་ལོགས་ལ་ཡ་ཅིག་གི་གྲོས་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་སྔོན་མ་གྲོས་ཚོགས་ཕྱག་ལས་གནང་བའི་སྐབས་ལ་འགན་འཁྱེར་མཁན་མང་པོ་ཡོད་རེད། ཁོ་རང་ཚོ་གིས་ཅིག་ད་ལྟ་ཚོགས་ཞུགས་ཡོད་མཁན་ཚོ་གི་བསམ་ཚུལ་སྤུངས་ཐུབ་པ་ཡིན་ན་དངོས་སུ་ཡར་ཕེབས་ཀྱི་མེད་པ་ཡིན་ན་ཕར་འབྲེལ་བ་བྱས་བྱས་རེད་པ། གྲོས་ཚོགས་ཚོགས་ཆུང་ངོས་ནས་ཡིན་ན་རེད། ཨ་ནི་ཅིག་ཚོགས་དྲུང་ལས་ཁུངས་ངོས་ནས་ཡིན་ན་རེད། ཕར་འབྲེལ་བ་བྱས་བྱས་བསམ་ཚུལ་ཅིག་ལེན་ཐུབ་པ་ཡིན་ན་ཁོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལྟ་དེ་ལ་གནད་འགག་ཅིག་དེ་ད་གྲོས་ཚོགས་ཀྱི་ད་ལྟའི་གི་གྲུབ་ཆ་དེ་ལ་ཡ་བལྟས་པ་ཡིན་ན་ག་དུས་ཡིན་ན་22 22ཟེར་ཡ་ཅིག་ད་ཁ་ཐུག་ཞུས་པ་ཡིན་ན་དེ་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་བསམ་ཚུལ་སླེབས་པ་ཡིན་ན་དེ་སླེབས་བྱས་གཞུག་གུ་དཔེར་ན་ཕ་གིའི་སྤུངས་ས་ཅིག་དེ་གྲོས་ཚོགས་ནང་ལ་སྤུངས་གནང་དགོས་རེད། ཕ་གི་ལ་ཡ་ཐག་གཅོད་གནང་ཡ་དེ་གང་ལྟར་རྩ་འབོར་གྱི་གསུམ་ཆ་གཉིས་དང་ཡང་ན་རྩ་འབོར་གྱི་ད་གལ་ཆེ་ས་དུ་བ་ལ་ཡ་རྩ་འབོར་གྱི་བཞི་ཆ་གསུམ་ཟེར་འདྲ་ཡོང་གི་ཡོད་རེད་པ། བྱེད་དུས་ཙམ་པ་ད་དེ་འདྲའི་གི་ཐོག་ནས་དེ་བསམ་ཚུལ་བསྡུ་གི་ཡོད་རེད། སྐུ་ལས་ཞེ་པོ་ཅིག་སྐྱོན་གི་ཡོད་རེད། དེ་རྗེས་མ་མ་འོངས་པ་འདི་ད་ལྟའི་གི་གྲུབ་ཆ་དེ་ལ་བལྟས་ན་ག་ཚོད་ལམ་ལྷོང་ཡོང་ཡ་རེ་བ་ཡོད་རེད་ལགས། སྤྱིར་བཏང་གྲོས་ཚོགས་ནང་ལོགས་ལ་ཡ་ད་ལོ་མང་པོ་ཞེ་པོ་ཅིག་མུ་མཐུད་ནས་གྲོས་ཚོགས་ཚོགས་ཐུབ་ཡོད་རེད། གྲོས་ཚོགས་ལས་རིམ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་ཁྲིམས་གཞི་བསྐྱར་བཅོས་ཅིག་ཡིན་པ་ཡིན་ནའི་རེད། སྒྲིག་གཞི་བསྐྱར་བཅོས་ཅིག་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་མང་ཚོགས་དང་འབྲེལ་བའི་རྩ་དོན་དང་འབྲེལ་བའི་ཐོག་ནས་ཅིག་གྲོས་ཆོད་གྲོས་གཞི་ག་རེ་སླེབས་པ་ཡིན་ན་ཆ་ཚང་ལ་ཡ་ང་རང་ཚོ་ཅིག་གདོང་ཐུག་འདྲ་བོ་ཅིག་བརྒྱབ་བྱས་དུམ་བུ་གཉིས་ལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་མ་རེད། དེ་སྔ་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ང་གྲོས་ཚོགས་ནང་ལོ་10བསྡད་པའི་སྐབས་ལ་ཡ་མང་ཆེ་ཡིན་ཤག་ཤག་བྱས་བྱས་གཅིག་སྒྲིལ་གྱི་ཐོག་ནས་ཐུན་མོང་གི་ཐོག་ནས་མཐུན་སྒྲིལ་གྱི་ཐོག་ནས་འགྲོ་བསྡད་ཀྱི་འདུག་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཅིག་གི་གནད་དོན་ཅིག་གི་མ་མཐུན་པ་དེ་འདྲ་མང་པོ་སླེབས་ཡོང་དུས་ཨ་ནི་ཧ་ལམ་ད་ཅིག་ག་རེ་སླེབས་པ་ཡིན་ནའི་འདི་ནང་ལ་ཡ་ཅིག་མ་མཐུན་པ་ཆགས་བསྡད་ཡ་ཅིག་གི་ཐུན་མོང་གི་འགྲོ་མ་ཐུབ་མཁན་འདི་འདྲའི་གི་རྣམ་པ་ཅིག་ཏན་ཏན་བྱུང་སོང་། ཡིན་ནའི་ད་རེས་སྒྲིག་གཞི་བསྐྱར་བཅོས་འདི་ཅིག་གི་གང་ཟག་སྒེར་གཅིག་ལ་དམིགས་པའི་ཐོག་ནས་སྒྲིག་གཞི་བསྐྱར་བཅོས་སླེབས་ཀྱི་ཡོད་མ་རེད། མ་འོངས་པ་གི་རྩ་དོན་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་སྲ་བརྟན་ཡག་པོ་ཡོང་ཡ། དམངས་གཙོ་ཀ་བ་གསུམ་གྱི་ཅིག་གི་ལྗིད་མཉམ་སྟངས་འཛིན་གྱི་ཐོག་ནས་གནས་ཐུབ་ཡ། འདི་འདྲའི་གི་དམིགས་ཡུལ་བཟང་པོ་ཅིག་ཐོག་ནས་འགྲོ་ཡོང་དུས་ཨ་ནི་མ་འོངས་པ་ཅིག་གི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡ་སྒྲིག་འཛུགས་སྲ་ཏག་ཏག་ད་ནི་བཙན་བྱོལ་སྒྲིག་འཛུགས་འདི་སྲ་ཏག་ཏག་ཡོང་ཡ་དང་མང་ཚོགས་རུག་རུག་བྱས་བསྡད་ཐུབ་ཡ། དེ་འདྲའི་གི་འཆར་གཞི་ཡིན་དུས་ཙམ་པ་ད་ལྟའི་གི་འདི་བཅའ་ཁྲིམས་ནང་ལོགས་ལ་ཡ་ཅིག་ཆ་ལག་མ་ཚང་བ་འདི་ཚོ་ཅིག་སྤུས་དག་པོ་བཟོ་ཡ་ལ་ཡ་འདི་གི་རང་བཞིན་གྱི་ཨ་ནི་ཅིག་གི་ཆོལ་ཁ་གང་ཟག་ཅིག་ཡིན་ནའི་རེད། ང་རང་ཚོ་འདུ་བ་ཅིག་ཆོལ་ཁ་ཅིག་གི་ག་རེ་མི་ཁག་ཅིག་ལ་ཡ་འདི་འདྲའི་གི་གནོད་བསྡད་ཡ་དང་ཕན་བསྡད་ཡ་འདི་འདྲའི་ག་ཡོད་མ་རེད་བ། ཁོ་སྤྱི་ཡོངས་ཀྱི་རང་གི་ཡིན་ནའི་བཅའ་ཁྲིམས་ཕྱག་བརྐྱང་དགོས་རེད་བ། མཐའ་མ་དེ་ལ་འོས་ཤོག་བླུག་དུས། ཕྱག་བརྐྱང་དགོས་དུས་ཙམ་པ་ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་ག་རེ་སླེབས་ཀྱི་ཡོད་པ་ཡིན་ནའི་ད་མང་ཚོགས་ཐོག་ནས་ད་ད་ལྟའི་གི་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་གི་བརྗོད་གཞི་སྒང་ལ་སླེབས་ཀྱི་རེད་བ། ཅིག་ཕ་གི་ད་ནང་བཞིན་གྱི་དོན་ཚན་མང་པོ་ཅིག་གི་རྩ་དོན་དང་འབྲེལ་བ་ཆགས་ཏེ་མ་འོངས་པ་ཕུགས་རྒྱང་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། དེ་སྲིད་དུས་མང་ཆེ་ཅིག་དེ་འགྲོ་གི་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ། ད་ད་ལྟ་འདི་བསམ་འཆར་འདི་སྤུངས་གནང་གྲུབ་པའི་རྗེས་ལ་ད་ཕྱི་ཟླ་9པའི་ཚེས་པ་2ཀྱི་རྗེས་ལ་ཡ་ད་ཕྱག་ལས་གནང་སྟངས་འདི་ཐོག་ལ་ད་ལྟ་བློ་བཟང་ཡེ་ཤེས་ལགས་ད་གིན་མཁས་པའི་ཚོགས་ཆུང་དང་དེ་འདྲ་ལ་ཡ་གོ་བསྡུར་དགོས་ཡ་དེ་འདྲའི་སྐོར་བཀའ་གནང་སོང་། ཁྱེད་རང་སྒེར་གྱི་དགོངས་ཚུལ་བྱས་པ་ཡིན་ན་འདི་དཔེར་ན་ཚོགས་ཆུང་འདི་ག་འདྲས་དགོས་ཀྱི་རེད། འདི་ལས་དོན་གྱི་བྱ་རིམ་འདི་ག་འདྲས་ཅིག་ཡོད་ན་དགའ་ཡོད་དགོངས་ཀྱི་འདུག་སྤྱིར་བཏང་ད་ད་ལྟ་བར་དུ་ང་རང་ཚོ་སྒྲིག་གཞི་བསྐྱར་བཅོས་ཡིན་ན་རེད། ཚོགས་ཆུང་བཙུགས་པའི་སྐབས་ལ་ཡ་ བཀའ་སྤྱི་གཉིས་ཀྱི་ཅིག་ལྷན་ཚོགས་དེ་འདྲའི་ཚོགས་བསྡད་ཀྱི་ཡོད་རེད། གྲོས་ཚོགས་རང་དང་འབྲེལ་བ་ཡིན་དུས་ཙམ་པ་གྲོས་ཚོགས་རང་གི་ཚོགས་ཆུང་བཙུགས་གནང་གི་ཡོད་རེད། ད་ལྟའི་ཡིན་ནའི་ད་ག་རང་འགྲོ་བསྡད་ཀྱི་ཡོད་རེད། ཅིག་གི་ད་ཚོགས་གཙོ་ཚོགས་གཞོན་གྱི་ཨ་ནི་ཅིག་གི་བཀའ་འགུག་འོག་ལ་ཟེར་དགོས་རེད་པ། ད་ལམ་སྟོན་འོག་ནས་འདུག་བྱས་བྱས་རྒྱུན་ལས་རྣམ་པ་ཚོ་གྲོས་བསྡུར་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད་མང་ཆེ། ཨ་ནི་ཁ་སང་ཚོགས་ཆུང་དེ་དེ་བཞིན་གནང་གི་ཡོད་རེད། ད་ཡིན་པས་ནི་ཚོགས་ཆུང་གི་ཟིན་བྲིས་ཐོག་ནས་ཅིག་གི་གྲུབ་དོན་སྙན་ཐོ་ཅིག་བཏོན་གནང་གི་རེད། མཐའ་མ་ད་ལྟ་དེ་གསུངས་པ་ནང་བཞིན་གྲོས་ཚོགས་ནས་མར་འདུག་ད་ཅིག་གི་ལས་རིམ་འདི་ལ་ཡང་རྒྱབ་སྐྱོར་ཡོད་དམ་མེད། ཨ་ནི་དོན་ཚན་རེ་རེ་བྱས་ནས་ཕྱག་བརྐྱང་ཡག་གི་གནད་དོན་ཅིག་སླེབས་ཀྱི་རེད་བ། དེ་ཡིན་དུས་ཁོ་འགྲོ་སྟངས་འདི་ཁོ་འགྱུར་བ་གང་ཡང་ཡོད་མ་རེད། ཁོ་སྔ་མ་ནས་འདི་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ནས་འགྲོ་དགོས་ཆགས་ཀྱི་རེད་བ་ལ། དེ་དེ་འདྲ་རེད་བསམ་གྱི་འདུག་ད་ལྟ་དེའི་ནང་ལ་ང་ཚོ་དེ་བཅའ་ཁྲིམས་ཀྱི་ནང་དོན་སྒང་ལ་ང་ཚོ་བཀའ་མོལ་ཞེ་དྲག་ཞུ་གི་མེད། ད་དཔེར་ན་བཅའ་ཁྲིམས་འདི་གི་གྲུབ་ཆ་འདི་ག་འདྲ་བསྐྱར་བཅོས་གནང་བ་ཡིན་ན། ཨ་ནི་མ་འོངས་པ་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་གསུང་གི་ཡོད་རེད། མི་མང་གི་བསམ་ཚུལ་འདི་སྤུངས་པ་ཡིན་སྤུངས་ཀྱི་རེད། དེ་ཡིན་ནའི་ད་ད་ལྟ་འདི་ཚུར་ཕྱོགས་བསྡོམས་གནང་ཡག་ལ་ཡང་དུས་ཚོད་ཞེ་པོ་ཅིག་འགོར་ཡག་རེད་འདུག་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་འཕེལ་རིམ་མཁྱེན་གྱི་རེད་པ། དཔེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གི་གྲུབ་ཆ་འདི་ད་ལྟ་སྐུ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། བཀའ་ཤག་ནང་ལོགས་ལ་ཡང་བཀའ་བློན་མེད་པའི་སྐུ་ངལ་ཅིག་ཡོད་རེད། ད་འདི་གའི་འདི་ཛ་དྲག་དེ་ལ་བལྟས་པ་ཡིན་ན་ད་ལྟ་འདི་མགྱོགས་ལོས་ག་འདྲས་ཅིག་སྒང་ལ་ཡང་ཕེབས་དགོས་ཀྱི་རེད། ཕྱག་ལས་ད་ལྟ་མགྱོགས་མྱུར་པོ་ཞིག་གནང་དགོས་ཡ་བཟོ་འདྲ་ཅིག་རེད་འདུག་ཨ། འདི་ག་འདྲས་ཡོང་དགོས་ཀྱི་རེད། ལགས། ད་འདི་བདེན་པ་རང་རེད། ད་ད་ལྟའི་གི་ཛ་དྲག་དཀའ་ངལ་འདི་གང་མགྱོགས་མགྱོགས་ཅིག་སེལ་མ་ཐུབ་པ་ཡིན་ན་དུས་ཚོད་ག་ཚོད་འགྱངས་པ་ཡིན་ན་དཀའ་ངལ་ཆེར་ཆེར་འགྲོ་ཡ་ཡིན་པ་འདི་གསལ་པོ་ཞེ་པོ་རེད། དཀའ་ངལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་ཅིག་དཀའ་ངལ་བྱུང་བའི་སྐབས་ལ་ཡ་འབྲེལ་ཡོད་ཁག་གིས་དཀའ་ངལ་སེལ་ཡག་གི་འབད་བརྩོན་ཅིག་གནང་གི་རེད། གནང་དགོས་ཀྱི་རེད། ཨ་ནི་འདི་དཀའ་ངལ་འདི་སེལ་ཡག་གི་འབད་བརྩོན་དེ་ཨ་ནི་ཅིག་ཏག་ཏག་ཅིག་མ་འགྲོ་ཡ། ཨ་ནི་ཁོ་མྱུར་པོ་ཞེ་པོ་ཅིག་མ་བྱུང་ཡ། དུས་ཚོད་མང་པོ་ཞིག་འགོར་ཡོང་དུས་འདི་བར་ལ་ཉེན་ཁ་ཆེ་ཤོས་ག་རེ་ཟེར་མང་པོ་ཅིག་སེམས་ཤུགས་ཆག་འགྲོ་གི་འདུག་ད་རེ་བ་མི་འདུག་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཀྱི་སླེབས་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་ད་ལྟ་ད་ཅིག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡང་དངོས་སུ་འགན་འཁྱེར་བྱས་དུས་ཚོད་བཏང་བྱས་ཕྱག་ལས་གནང་མཁན་དེ་ཚོ་གྲངས་ཀ་དེ་ག་ཇེ་ཉུང་ཉུང་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་གནས་བབ་ཐོག་ནས་ཡང་དངོས་གནས་སེམས་ཤུགས་ཡོད་མཁན་ཚོ་སེམས་ཤུགས་ཆག་བྱས་རིམ་པས་རིམ་པས་རིམ་པས་ཨ་ནི་རྒྱབ་བཤིག་རྒྱག་འགོ་བཙུགས་པ་ཡིན་ན་ད་དེ་ཉེན་ཁ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད་བ། ང་ཚོ་མ་གི་ལོ་མང་པོ་དཀའ་ལས་བརྒྱབ་བྱས་ཨ་ནི་ཅིག་དུ་བ་ཟབ་སྦྱོང་ཚོགས་ཡ་རེད། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡ་རེད། ཨ་ནི་འབྲེལ་ཡོད་ཁག་མར་བཅར་བྱས་མང་ཚོགས་ལ་བཅར་བྱས་གསལ་བཤད་དང་སེམས་ཤུགས་སྤར་ཡ་གི་དེ་གནད་དོན་མང་པོ་ཐོག་ནས་ཅིག་སྒྲིག་འཛུགས་དེ་ཧྲ་ཏག་ཏག་ཡོང་ཡ་དང་སོ་སོའི་མི་སོ་སོས་བདག་པོ་བརྒྱབ་ཐུབ་བྱས་ཨ་ནི་སོ་སོའི་གི་ཅིག་སྤྱི་ཚོགས་ཀྱི་ཨ་ནི་ཚོགས་མི་ཚོ་ཚུར་སྤྱི་ཚོགས་ནང་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་ཐོག་ནས་རིམ་པས་རིམ་པས་ཨ་ནི་ཅིག་གི་དཀའ་ལས་རྒྱབ་མཁན་དེ་ཉུང་ཉུང་འགྲོ་བས་ན་ཁོ་ཉེན་ཁ་ཆེན་པོ་རེད། འདི་ཡིན་དུས་ཙམ་པ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འདི་གང་མགྱོགས་མགྱོགས་འགྲོ་ཐུབ་ཡ་དང་ཨ་ནི་གང་ཚགས་ཚུད་དུ་འགྲོ་ཐུབ་ཡ་འདི་ཨ་ནི་དམངས་གཙོ་ཀ་བ་གསུམ་སླར་གསོ་བྱེད་ཡ་འདི་ད་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་དཔེར་ན་ཚོགས་ཆུང་བསྐོ་བཞག་གནང་ཡོད་རེད། ཚོགས་ཆུང་གིས་འདི་ཟིན་བྲིས་ཤིག་བསྣམས་ཕེབས་ཀྱི་རེད། འདི་ལ་ཡང་ཐག་གཅོད་ཞིག་གནང་གི་རེད། ད་འདི་ད་ལྟ་དགོས་ངེས་ཅན་གྱི་དམངས་གཙོའི་ཀ་བ་གསུམ་གྱི་གྲུབ་ཆ་འདི་ག་དེ་ལ་སྐུ་ངལ་མུ་མཐུད་ནས་འཕྲད་པ་ཡིན་ན། ད་འདི་ལ་ཡ་མཇུག་སྐྱོང་ད་དུང་མུ་མཐུད་ནས་འཕྲད་པ་ཡིན་ན། འདི་རྗེས་ལ་ཡ་གོམ་པ་གཉིས་པ་གསུམ་པ་འདྲ་པོ་འདི་མི་མང་ངོས་ནས་གྲ་སྒྲིག་ག་འདྲ་ཞིག་དགོས་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་གྲ་སྒྲིག་ག་འདྲ་ཞིག་དགོས་རེད་ལགས། ད་དེ་དཀའ་ངལ་མ་འོངས་པ་དཀའ་ངལ་ག་འདྲ་ག་འདྲ་ཆགས་ཀྱི་མིན་འདི་ང་ཚོ་ཞུ་ཐུབ་ཀྱི་མི་འདུག་བ། ཡིན་ན་འཆར་གཞི་ད་ཡིན་ན་ཉེན་ཁ་གཅིག་ད་ཏན་ཏན་རེད། ད་དཀའ་ངལ་ཆེར་ཆེར་འགྲོ་ཡ་ཡིན་པ་འདི་ད་ད་ལྟ་ནས་སྔོན་དཔག་ཚོད་དཔག་རེ་བྱེད་ཐུབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ། དཀའ་ངལ་ཆེན་པོ་རྒྱལ་ཁབ་སུ་ལ་འཕྲད་པའི་སྐབས་ལ། མི་རིགས་སུ་ལ་འཕྲད་པའི་སྐབས་ལ་གཅིག་སྒྲིལ་གྱི་ནུས་པ་བཏོན་ནས་དཀའ་ངལ་འདི་ལ་གདོང་ལེན་བྱེད་ཀྱི་ཡོད་རེད་བ། ད་ལྟ་དཀའ་ངལ་འཕྲད་ད་ག་རང་ད་གཅིག་སྒྲིལ་འདི་ད་ཅིག་འབོ་ལུག་འགྲོ་ཡ་གི་དེ་འདྲའི་གི་ཉེན་ཁ་ཅིག་ཡོད་དུས་དཀའ་ངལ་འདི་ཆེར་ཆེར་འགྲོ་བསྡད་ཀྱི་འདུག་བ། ད་ད་ལྟ་ང་ཚོ་དཀའ་ངལ་དྲང་པོ་ཞུས་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་གྲོས་ཚོགས་ཚོགས་རིམ་ལ་ཡ་ཡོང་བསྡད་ཀྱི་ཡོད་རེད། སྒྲིག་གཞི་བསྐྱར་བཅོས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཛ་དྲག་གི་ཨ་ནི་བསྐྱར་བཅོས་ཚོགས་ཆུང་བཙུགས་བྱས་ཨ་ནི་ད་ལོ་ཁ་ཤས་ཤིག་མ་ཞིག་འགྲོ་གི་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་བྱས་བཅའ་ཁྲིམས་བསྐྱར་བཅོས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད་བ། ཡིན་ནའི་དཀའ་ངལ་འདི་ལ་ཉེ་བའི་འཕྲད་པའི་དཀའ་ངལ་འདི་ཚོ་ལ་གཟིགས་ནས་ད་བསྐྱར་བཅོས་དགོས་མཁོ་ཅིག་མཐོང་རེད་བ། དེ་ཡིན་དུས་ད་ང་ཚོ་འདི་ནས་མར་བལྟས་ཡོང་དུས་ཙམ་པ་ལ་ཡ། སྤྱི་བཏང་གི་ནམ་རྒྱུན་བཤད་ཚོད་ལ་ཡ། སོ་སོ་སོ་ལས་ཀ་ཏག་ཏག་བྱེད་བསྡད་པ་ན་ཁྲིམས་སྒྲིག་གཞི་དགོས་ཡ་ཡོད་མ་རེད་ཅེས་བཤད་ཚུལ་ཅིག་ཡོད་རེད། སོ་སོ་སོ་ལས་ཀ་ཏག་ཏག་བྱས་པ་ན་ཁོ་ཕ་གི་ནས་བཀོད་ཇུས་གནང་མཁན་དང་ཅིག་ཁྲིམས་སྒྲིག་གཞི་ངོ་སྤྲོད་བྱེད་དགོས་ཡ་ག་ཡོད་མ་རེད་བ། སོ་སོ་སོ་ལས་ཀ་ཏག་ཏག་བྱས་བསྡད་པ་ན། དེ་ཡིན་དུས་ཙམ་པ་བཅའ་ཁྲིམས་དང་སྒྲིག་གཞི་འདི་ཚོ་དྲངས་ཏེ་ཨ་ནི་ཅིག་ད་དུ་བ་ཅིག་ལ་ཡ་འགལ་བས་ན་ཨ་ནི་གཞི་ནས་འདི་ལ་ཡ་ཐུག་ཡ་དེ་ཆགས་བསྡད་ཡོད་རེད་བ། ད་ད་ལྟ་གདོང་ཐུག་རྒྱག་ཡ་གི་ད་དཀའ་ངལ་ཅིག་བཅའ་ཁྲིམས་ཁོ་རང་བསྒྱུར་བཅོས་ཆེན་པོ་འགྲོ་དགོས་ཡ་རྒྱུ་མཚན་འདི་གཙོ་བོ་འདི་ད་ལྟ་དམངས་གཙོ་ཀ་བ་གསུམ་ཚད་ལྡན་མ་ཡོང་འདི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཡ་ལྗིད་མཉམ་སྟངས་འཛིན་གྱི་ད་ངོ་བོ་དེ་སྒྲོམ་གཞི་འདི་ལ་ཡ་ གཅིག་གི་གསལ་བོ་མེད་པ་ལབ་ན་ཡང་རེད། ཨ་ནི་སྡེ་ཚན་གཅིག་གིས་སྡེ་ཚན་གཅིག་ལ་ཡ་ལྟ་སྟངས་དེ་གཅིག་གི་ཏག་ཏག་བསྡད་མེད་པ་ལབ་ན་ཡང་རེད། དེ་འདྲ་གཅིག་གི་ཐོག་ནས་གང་ལྟར་ཡན་ལག་གསུམ་གྱི་དམངས་གཙོ་ཀ་བ་གསུམ་གྱི་ཕན་ཚུན་ལྗིད་མཉམ་སྟངས་འཛིན་ཏག་ཏག་མ་ལྡན་པ་དང་གཅིག་གཉིས་པ་དེ་ལ་ཡ་ཨ་ནི་གཅིག་གི་དམངས་གཙོ་ཀ་བ་གཅིག་གཞན་པ་གཉིས་ལས་ཆེ་བ་ཡིན་མཐོ་བ་ཡིན། ཨ་ནི་གཅིག་གི་དབང་ཚད་མ་སོང་ན་ཆེ་བ་ཡིན་ཟེར་འདི་འདྲའི་གི་འགྲན་རྩོད་ཀྱི་རྣམ་པ་གཅིག་རིམ་པས་རིམ་པས་སླེབས་ཡོད་རེད་པ། ང་རང་ཚོ་གདན་ཐོབ་ཀྱི་གནད་དོན་གཅིག་སླེབས་ཡོད་རེད། ཉི་མ་ང་རང་ཚོ་ང་དྲན་གྱི་འདུག་བཞུགས་མོལ་ཚོགས་འདུ་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་ད་གདན་ཐོབ་རང་གི་ཐོག་ལ་རེད། ཨ་ནི་གཅིག་གི་སྲིད་སྐྱོང་གི་མིང་གི་སྒང་ལ་རེད། དེ་འདྲ་མང་པོ་ཞེ་པོ་ཞིག་སླེབས་རེད། འདི་སླེབས་འདི་རིམ་པས་རིམ་པས་ཨ་ནི་མཛད་སྒོ་ཚོགས་པའི་སྐབས་ལ་ཡ་ཨ་ནི་སུའི་རྐུབ་བཀྱག་སུ་དཀྱིལ་ལ་ཆགས་ཀྱི་ཡོད་རེད། སུ་མཐོ་བ་རེད་ཟེར་ཡ་དེ་འདྲའི་སྐད་ཆ་མང་པོ་ཞིག་སླེབས་སོང་བ། འདི་སླེབས་ཡོང་དུས་ཙམ་པ་ད་ད་ལྟ་འདི་ལས་རིམ་འདི་ད་ག་རང་ཆགས་རེད་བ། ད་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཡ་ཕར་ཚུར་ཅིག་གི་མ་གི་ཡིག་ཐོག་ནས་འབྲེལ་བ་བྱེད་པའི་སྐབས་ལ་ཡིག་ཐོག་ནས་འབྲེལ་བ་འདི་ཚོ་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར། ཨ་ནི་ཅིག་གི་ལན་སྐྱོན་པའི་སྐབས་ལ་དེ་རྩུབ་རྩུབ་འགྲོ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་འདི་ང་ཚོ་མཐོ་ཤོས་ཡིན་ད་འདི་འགྲིག་ཡ་ཁོ་རང་མི་འདུག་ཕར་ཕྱོགས་འདི་ང་ཚོས་བསྐོས་རྒྱུ་ཡིན་ཟེར་ཡ་འདྲ་བོ་དེ་དེ་འདྲས་ཀྱི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཕེབས་རེད། ཕྱི་ལོགས་ལ་བཀའ་མོལ་འདི་འདྲས་སླེབས་ཡོང་དུས་ད་གལ་ཆེ་ཤོས་འདི་དམངས་གཙོ་ཀ་བ་གསུམ་གྱི་ཨ་ནི་ཅིག་རང་དབང་ཅན་གྱི་རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་ལྗིད་མཉམ་སྟངས་འཛིན་ག་འདྲས་འདྲ་བོ་ཅིག་གནས་ཐུབ་ཀྱི་འདུག་འདི་མུ་མཐུད་ནས་གནས་ཡ་ལ་ཡ་ག་འདྲས་འདྲ་བོ་ཅིག་འདུག་ས་མཚམས་ག་རེ་རེད་འདུག་འདི་གསལ་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལན་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་ཐོག་ནས་མཐའ་མ་འདི་ལ་ཡ་གང་ལྟར་དམངས་གཙོ་ཀ་བ་གསུམ་འདི་གི་སྡེ་ཚན་འདི་འདྲ་འདི་འདྲ་འདི་འདྲ་ཡིན་ད། པྲོ་ཊོ་ཀོལ་ང་རང་ཚོ་ཨིན་ཇི་ནང་ལོགས་ལ་ཡ་གདན་ཐོབ་ཀྱི་ཅིག་འགྲོ་སྟངས་ཅིག་ཡོད་རེད། པྲོ་ཊོ་ཀོལ་གནས་རིམ་དང་པོ་དེ་འདི་ཡིན་འདི་ཡིན་ཟེར་དེ་ཚོ་དྲངས་ཏེ་དཔེ་མི་སྲིད་གསལ་བོ་གསལ་བོ་ཡོད་པ་མ་ཟད། ཨ་ནི་ཅིག་སྒྲིག་འཛུགས་ཀྱི་འབྲེལ་ཡོད་ས་གནས་ཁག་ཚང་མ་ས་གནས་འགོ་འཛིན་ལས་ཁུངས་ཁག་ལ་རེད། གཞུང་འབྲེལ་མ་ཡིན་པ་ཚང་མ་ལ་ཡ་ཅིག་དོན་གཅོད་ཁག་དང་ཚང་མ་ལ་བཏང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་གསལ་བོ་དང་པོ་ནས་ཡོད་པ་ཡིན་ན། ཨ་ནི་སོ་སོའི་རྐུབ་བཀྱག་འདི་སོ་སོ་ག་བ་ལ་གནས་ཀྱི་ཡོད་མེད་འདི་མཁྱེན་གྱི་རེད་བ། མཁྱེན་པའི་ཐོག་ནས་ཨ་ནི་སོ་སོ་བསྡད་ས་ལ་ཏག་ཏག་བསྡད་ཐུབ་རེད་བསམ་གྱི་འདུག་ད་ལྟའི་གནས་སྟངས་འདི་ལ་ཡ་སོ་སོ་ཅིག་རྐུབ་སྟེགས་འདི་ལ་ཡ་ཏག་ཏག་བསྡད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཕར་ཚུར་ས་མཚམས་བརྒལ་བའི་ཁུལ་འདྲ་བོ་བྱས་རྗེས་ཨ་ནི་ད་ལྟའི་སྒྲིག་འཛུགས་ད་ཅིག་འབོ་ལོ་འགྲོ་ཡ་གི་གནས་སྟངས་འདི་འདུག་སེ་ཆགས་པ་རེད་བ། ལགས་རེད། ལགས་སོ། ལགས་སོ། ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། དེ་རིང་བློ་བཟང་ཡེ་ཤེས་ལགས་ཨ་མི་རི་ཀའི་ནང་ལ་རེད། ཁེ་ན་ཌ་དུ་བ་ཆིབས་གནང་བྱས་ད་དུ་བ་ཕྱོགས་ཕེབས་གནང་བཞུགས་པའི་སྐབས་དེ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་པད་མ་བསྟན་འཛིན་ལགས་ཀྱིས་བླངས་པའི་གླུ་གཞས་ཀླད་ཀོར་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ད་དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ། ག་རེ་ཡོད་ནའི་ལས། ད་སེམས་ནང་ལ་ཨོ་ད་ཞེ་སྡང་ཡོད་ན། མི་དེ་ནི་ཨོ་ད་ཀླད་ཀོར་རེད། དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ། ག་རེ་ཡོད་ནའི་ལས། སྐུ་གཟུགས་དེ་ཨོ་ན་ཚས་ཁེངས་ན། མི་དེ་ནི་ཨོ་ད་ཀླད་ཀོར་རེད། ད་ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། ད་སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། ད་ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། ད་སྟོང་པ་རེད། ཀླད་ཀོར་རེད། སྟོང་པ་རེད། ཨོ་ད་ཀླད་ཀོར་རེད། ད་རྣ་བ་ཡག་པོ། གཟུགས་བྱད་ཡག་པོ། གསུང་སྐད་སྙན་པོ། ག་རེ་ཡོད་ནའི་ལས། ཡ་རབས་སྤྱོད་བཟང་ཨོ་ད་མེད་པ་ཡིན་ན། སྒོར་མོ་དེ་ཨོ་ད་ཀླད་ཀོར་རེད། ཕོ་གསར་རྫིག་པོ། ཤེས་བྱ་ཡག་པོ། འཇོན་ཐང་ཆེན་པོ། ག་ཚོད་ཡོད་ནའི་ལས། ལས་དང་རྒྱུ་འབྲས་ཨོ་ད་མ་བརྩིས་པ་ཡིན་ན། ཕོ་གསར་དེ་ཡང་ཨོ་ད་ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། སྟོང་པ་རེད། ཀླད་ཀོར་རེད། སྟོང་པ་རེད། ཨོ་ད་ཀླད་ཀོར་རེད། དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ། ག་རེ་ཡོད་ནའི་བཟའ་ཚང་བརྩེ་དུང་མེད་ན་ཁྱིམ་ཚང་འདི་ཀླད་ཀོར་རེད་ཡ། དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ། ག་རེ་ཡོད་ནའི་ཕ་མ་ཡི་དྲིན་ལན་མ་འཇལ་བུ་ཕྲུག་འདི་ནི་ཀླད་ཀོར། ཀླད་ཀོར། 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 ཕྱིན་ནས་ལས། རང་གི་རིག་གནས་ཨོ་རང་གིས་མ་ཤེས་ན། མི་དེ་ནི་ཨོ་ད་ཀླད་ཀོར་རེད། དར་བྱས་ནས་ལེན་དུས་བྱས་ནས། འཛམ་གླིང་ས་ཕྱོགས་ག་པར་ཕྱིན་ནས་ལས། རང་གི་བསམ་བློ་ཨོ་རང་ལ་མེད་ན། མི་དེ་ནི་ཨོ་ད་ཀླད་ཀོར་རེད། ད་ཀླད་ཀོར་རེད་ཀླད་ཀོར་རེད་ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད་སྟོང་པ་རེད་སྟོང་པ་སྟོང་རྒྱ་རེད། ད་ཀླད་ཀོར་རེད་ཀླད་ཀོར་རེད་ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད་སྟོང་པ་རེད་སྟོང་པ་སྟོང་རྒྱ་རེད། སྟོང་པ་རེད། ཀླད་ཀོར་རེད། སྟོང་པ་རེད། ཨོ་ད་ཀླད་ཀོར་རེད། ཀླད་ཀོར་རེད། སྟོང་པ་རེད། སྟོང་པ་རེད། ཨོ་ད་ཀླད་ཀོར་ཀླད་ནག་རེད། སྟོང་པ་རེད། ཀླད་ཀོར་རེད། སྟོང་པ་རེད། ཨོ་ད་ཀླད་ཀོར་རེད། ཀླད་ཀོར་རེད། སྟོང་པ་རེད། སྟོང་པ་རེད། ཨོ་ད་ཀླད་ཀོར་ཀླད་ནག་རེད།